སློབ་ཚན་11པ། བོད་གཞས། གཏམ་རྒྱུད་འདི་ནི་གནའ་སྔ་མོ་སྔ་མོའི་དུས་སུ་བྱུང་བ་ཞིག་ཡིན་ཞིང་། ད་བར་ཧ་ལམ་མི་ལོ་1000ཙམ་འདས་ཟིན། དབྱར་དུས་ཀྱི་ཉིན་ཞིག་ལ། དྲོ་འཇམ་ཉི་འོད་ས་གཞིར་འཕྲོས་ཤིང་། རྒྱང་རིང་ནས་མཐའ་ཡས་རྒྱ་མཚོའི་རླབས་སྒྲ་སྒྲོག་པ་དང་། ལྗོན་པའི་སྟེང་ནས་ལོ་འདབ་གཡོ་བའི་སྒྲ་ཤག་ཤག་ཏུ་གྲགས། དགའ་བདེའི་དཔལ་ལ་རོལ་བའི་སྦྲང་བུ་ཞིག་གིས། འཇམ་པའི་གཤོག་ཟུང་རྐྱོང་བཞིན་ཉི་འོད་ཁྲོད་དུ་འཕུར་ལྡིང་བྱས་རྗེས། འུར་སྒྲ་སྒྲོག་བཞིན་རྩྭ་ཐང་བརྒལ་ཏེ་ནགས་ཚལ་སྟུག་པོ་ཞིག་གི་ཁྲོད་དུ་འཕུར། དེ་ན་སྡོང་པོ་སྦོམ་ཞིང་རྩེ་མོ་མཁའ་ལ་སྙེག་པ་ལྟ་བུའི་ཐང་ཤིང་གྲངས་མེད་ཡོད་པས། ཚ་ཟེར་ཉི་འོད་ཀྱིས་དྲོས་པའི་ཐང་ཆུའི་དྲི་བསུང་སྣང་བར་འཐུལ་འོང་། སྦྲང་བུ་དེ་ཡུན་རིང་འཕུར་བས་ལུས་སྟེང་དུ་ས་རྡུལ་གྱིས་ཁེངས་ཡོད། ཁོས་ཐང་ཤིང་ཆེན་པོ་ཞིག་གི་སྟེང་དུ་བབས་ནས་ངལ་གསོས་པ་དང་སྦྲགས། རྐང་ལག་བརྐྱངས་ཏེ་གཤོག་པའི་ཐོག་གི་རྡུལ་ཕྱགས་པ་དང་། མིག་དམར་པོ་གཉིས་ཐོགས་ཡོད་པའི་མགོ་རིལ་རིལ་དེར་ཕྱི་བདར་བཏང་། གློ་བུར་དུ་འབུ་སྡོམ་ཞིག་གིས་དལ་བུར་ཐང་ཤིང་ལ་འཁྱུད་ཡོང་བ་དང་། སྦྲང་བུ་དེ་ཞིམ་ཟས་སུ་བསམ་ནས་འགྲམ་ཆུ་ལྡང་བཞིན་རྐང་འཇབ་ལག་འཇབ་བྱས་ཏེ། སྦྲང་བུ་དང་ཐག་ཇེ་ཉེ་ནས་ཇེ་ཉེར་བཅར། ཉིན་གུང་གི་ཉི་ཟེར་ནགས་ཚལ་ཡོངས་སུ་ཚ་ལམ་ལམ་དུ་འཕྲོས་པ་ན། ཐང་ཤིང་གི་སྡོང་རྒན་དག་ལས་འཛག་པའི་ཐང་ཆུ་རྡོག་པོ་རྣམས་ལ་ཉི་འོད་ཕོག་སྟེ་གསེར་འོད་ཆེམ་ཆེམ་བྱེད། སྡོམ་གྱིས་སྦྲང་བུ་འཛིན་པར་འདོད་ནས་ཕར་མཆོངས་མ་ཐག་གློ་བུར་དུ་འཇིགས་སྣང་སྐྱེ་བའི་གནས་ཚུལ་ཞིག་ཐོན་པ་སྟེ། ཐང་ཤིང་གི་སྟེང་ནས་ཐང་ཆུའི་ཐིགས་པ་ཆེན་པོ་ཞིག་མར་ལྷུང་སྟེ། ཏག་ཏག་སྦྲང་བུ་དང་སྡོམ་གཉིས་ཀྱི་ཐོག་ཏུ་ཟགས་ནས་ཁོ་གཉིས་ནང་དུ་བཏུམས། སྐབས་དེར་སྦྲང་བུས་གཤོག་པ་འདེབས་མི་ཐུབ་ལ། སྡོམ་ལའང་ཟས་ཞིམ་པོ་ཟ་རྒྱུའི་གོ་སྐབས་ག་ལ་ཡོང་སྲིད། ཐང་ཤིང་གི་ཐིགས་པ་སེར་པོས་བཏུམས་པའི་ཉམ་ཆུང་གི་འབུ་སྲིན་གཉིས་པོས། རྐང་འཁྲབ་ལག་འཁྲབ་ཇི་སྙེད་ཅིག་བྱས་ཀྱང་མཐར་འགུལ་རྒྱུ་མེད་པར་གྱུར། ཐང་ཆུའི་ཐིགས་པ་ནི་མུ་མཐུད་གཅིག་ཐོག་གཅིག་ལྷུང་མཐར། ཐང་ཆུའི་གོང་བུ་ཆེན་པོ་ཞིག་ཏུ་གྱུར་ནས་འབུ་སྲིན་ཆུང་ངུ་དེ་གཉིས་ཕྱི་ཐུམ་ནང་ཐུམ་བྱས། དུས་ཀྱི་འཁོར་ལོ་བར་མེད་དུ་འཁོར་ནས་མི་ལོ་བཅུ་ཕྲག་དང་བརྒྱ་ཕྲག་སྟོང་ཕྲག་བཅས་རིམ་བཞིན་འདས་པ་དང་། གནས་དེར་གྲངས་ལས་འདས་པའི་སྦྲང་བུ་དང་སྡོམ་འཁོར་ཡང་། དེ་ན་གནའ་བོའི་དུས་ཀྱི་ཉམ་ཆུང་འབུ་སྲིན་གཉིས་ཐང་ཆུའི་གོང་བུའི་ནང་བཏུམས་ནས་སྡོང་རྒན་ཞིག་གི་ཐོག་གནས་པ་སུ་ཡིས་ཤེས། རྗེས་སུ་སྐམ་ས་ཆེན་པོ་རིམ་བཞིན་དམའ་རུ་སོང་བ་དང་། རྒྱ་མཚོ་རིམ་བཞིན་མཐོ་རུ་ཕྱིན་ནས་གནའ་བོའི་ནགས་ཚལ་ཁུལ་དུ་འཁྱིལ། ཉིན་ཞིག་རྒྱ་མཚོས་ནགས་ཚལ་བསྣུབས་པ་དང་རྦ་རླབས་རྒྱུན་ཆད་མེད་པར་སྡོང་པོར་བརྡབས་པ་མ་ཟད། སྡོང་པོ་ཐམས་ཅད་རྩ་བ་ནས་བཀོག་སྟེ་འགྱེལ་སྟབས། སྡོང་པོའི་སྐྱེ་སྟོབས་ཉམས་ནས་རིམ་བཞིན་རུལ་བ་དང་། ཤུལ་དུ་ལུས་པའི་ཐང་ཆུའི་གོང་བུ་དེ་དག་ཀྱང་བྱེ་འདམ་གྱི་འོག་ཏུ་མནན། དེ་ནས་སླར་ཡང་མི་ལོ་སྟོང་ཕྲག་འགའ་འདས་པའི་རྗེས་སུ་ཐང་ཆུའི་གོང་བུ་དེ་དག་རྡོ་ལ་གྱུར་པ་རེད། མཚོ་རླུང་དྲག་ཏུ་ལྡང་སྟེ་རྦ་རླབས་ལང་ལོང་དུ་འཕྱུར་ནས་མཚོ་ནང་གི་བྱེ་འདམ་མཚོ་ཁར་དེད། ཉ་པ་ཞིག་གིས་རང་གི་ཕྲུ་གུ་ཁྲིད་དེ་མཚོ་འགྲམ་ལ་བསྐྱོད་སྐབས། ཕྲུ་གུ་རྐང་རྗེན་མ་དེས་བྱེ་མའི་ནང་གི་དངོས་པོ་མཁྲེགས་པོ་ཞིག་རྡོག་རྫིས་ཐེབས་པ་ཚོར་ནས་དེ་བསྔོགས་ཏེ་ཡར་བཏོན། ཕྲུ་གུ་དེས་དགའ་ཚོར་ཆེན་པོས། པཱ་ལགས། ཁྱེད་རང་གཟིགས་དང་། འདི་ག་རེ་རེད། ཅེས་སྐད་བརྒྱབ། ཁོའི་ཕས་དངོས་པོ་དེ་ཚུར་བླངས་ཏེ་ཞིབ་པར་བལྟས་རྗེས་དགའ་སྤྲོ་ཆེན་པོས། བུ། འདི་སྤོས་ཤེལ་རེད། འདིའི་ནང་གི་འབུ་སྲིན་ཆུང་ཆུང་དེ་གཉིས་ལས་གཅིག་ནི་སྦྲང་བུ་དང་ཅིག་ཤོས་ནི་སྡོམ་རེད། སྤོས་ཤེལ་འདི་འདྲ་དངོས་གནས་མཐོང་དཀོན་པོ་རེད། ཅེས་བཤད། དྭངས་གསལ་གྱི་སྤོས་ཤེལ་དེའི་ནང་གི་འབུ་སྲིན་ཆུང་ཆུང་དེ་གཉིས་སྔར་མུས་བཞིན་གནས་འདུག་ང་ཚོས་དེ་གཉིས་ཀྱི་ལུས་པོའི་ཐོག་གི་སྤུ་རེ་རེའང་གསལ་པོར་མཐོང་ཐུབ་ལ། རྐང་ལག་གི་མཐའ་འཁོར་དུ་སྒོར་དབྱིབས་ཀྱི་ནག་ཐིག་རི་མོ་མངོན་པར་བལྟས་ན། སྐབས་དེ་དུས་དེ་གཉིས་པོས་ཚི་ཅན་གྱི་ཐང་ཆུའི་ནང་དུ་འཕག་འཚག་ཇི་ལྟར་བརྒྱབ་པའང་བློ་ལ་འཆར་ཐུབ། སྤོས་ཤེལ་དེ་ལས་ང་ཚོས་མི་ལོ་ཁྲི་ཕྲག་གི་སྔོན་དུ་བྱུང་བའི་གཏམ་རྒྱུད་ཀྱི་བྱུང་རིམ་ལ་ཚོད་དཔག་ཐུབ་པ་མ་ཟད། ད་དུང་གནའ་སྔ་མོའི་དུས་ནས་འཇིག་རྟེན་ཐོག་སྦྲང་བུ་དང་དོམ་འཚོ་གནས་བྱེད་པའང་ཤེས་ཐུབ།